ཟླ་བ་འདིའི་ཕྱི་ཚེས་14ཉིན་བོད་བསྟན་སྲིད་མི་རིགས་སླད་དུ་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་པ་བསྟན་འཛིན་ཆོས་དབྱིངས་ལགས་ཀྱི་སྐུ་ཕུང་ད་རང་སྔ་དྲོ་ཕྱག་ཚོད་8དང་ཕྱེད་ཀ་ཙམ་ལ་བཞུགས་སྒར་རྡ་རམ་ས་ལ་ལ་ཆེ་མཐོང་ལྡན་པའི་ཐོག་ནས་ཞུགས་འབུལ་གནང་སོང་། དེ་ཡང་དེ་རིང་དམ་པ་ཁོང་གི་སྐུ་ཕུང་ཞུགས་འབུལ་མ་གནང་པའི་གོང་དུ། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་བཞེས་འོག་སྔ་དྲོའི་ཕྱག་ཚོད་7པའི་ཐོག་ལ་དམ་པ་ཁོང་གི་སྐུ་ཕུང་དེ་བཞིན་རྡ་སར་རྟེན་གཞི་བྱས་པའི་ལྷ་རྒྱལ་རིའི་མདུན་ཐང་དུ་གདན་ཞུ་གནང་སྟེ། དམ་པ་དེ་ཉིད་ཀྱི་ཕ་མ་གཉིས་དང་སྤུན་མཆེད་རྣམ་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་ཤེས་རིག་བཀའ་བློན་མཆོག་དང་དཔལ་འབྱོར་བཀའ་བློན་མཆོག་དེ་བཞིན་ནང་སྲིད་བཀའ་བློན་མཆོག་གཞན་ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་དབུས་པའི་སྤྱི་འཐུས་རྒྱུན་ལས་རྣམ་པ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཚོགས་གཙོ་ཚོགས་གཞོན་དབུས་པའི་ལས་བྱེད་རྣམ་པ་དང་། ས་གནས་སེར་སྐྱ་མང་ཚོགས་བཅས་མི་ཚོགས་1000བརྒལ་བ་ལྷན་འཛོམས་ཀྱིས་དམ་པ་ཁོང་ལ་མྱ་ངན་གུས་འདུད་དང་ཁོང་གི་བློས་གཏོང་ལ་ཆེ་བསྟོད་ཞུས་སོང་། མཛད་སྒོའི་ཐོག་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་རྟ་མགྲིན་སྲིད་གཅོད་ལགས་ཀྱིས། དམ་པ་ཁོང་ནས་མཐར་བོད་རྒྱལ་ཁབ་དང་མི་རིགས་ཀྱི་མ་འོངས་མདུན་ལམ་ཆེད་དུ་བློས་གཏོང་གནང་པའི་སྙིང་སྟོབས་ལ་ཡི་རངས་དང་གདུང་སེམས་མཉམ་སྐྱེད་ཞུས་སོང་པ་མ་ཟད། བསྟན་འཛིན་ཆོས་དབྱིངས་ལགས་གཙོས་པའི་བོད་མི་ཚོས་ད་བར་རང་ལུས་མེར་སྲེག་གནང་དགོས་པའི་རྒྱུ་མཚན་གཙོ་བོ་དེ། རྒྱ་ནག་གཞུང་གིས་བོད་བཙན་འཛུལ་བྱས་པ་ཙམ་མ་ཟད། བོད་མིའི་གཞི་རྩའི་རང་དབང་ཁག་རྩིས་མེད་རྡོག་རོལ་བཏང་བཞིན་པའི་གནས་སྟངས་ལ་ཐུག་གི་ཡོད་རེད་ཅེས་གསུངས་པ་དང་འབྲེལ། རྒྱ་ནག་གཞུང་གི་འགོ་ཁྲིད་རྣམས་ནས། རྒྱ་ནག་རྒྱལ་ཁབ་ཀྱི་མ་འོངས་མདུན་ལམ་དང་ཕུགས་བསམ་བཟང་པོ་ཞིག་གི་ཐོག་ལ་བསམ་བློ་བཏང་གི་ཡོད་པ་ཡིན་ན། བོད་ཀྱི་གནད་དོན་ཐོག་ལ་ངེས་པར་དུ་ཐག་གཅོད་ཞིག་གནང་དགོས་པ་དང་། རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ནས་ཀྱང་ཚོགས་པ་འདི་ཐོག་མར་གསར་འཛུགས་གནང་དགོས་པའི་དམིགས་ཡུལ་གཞི་རྩར་བཞག་པའི་ཐོག་བོད་ཀྱི་གནད་དོན་ཐོག་ལ་དུས་འགྱངས་ཁོ་ན་མ་བྱས་པར་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཕྱག་ལས་གནང་རྒྱུའི་དུས་ལ་བབ་ཡོད་པ་གསུངས་སོང་། ལྷག་པར་དུ་བོད་ཕྱི་ནང་གཉིས་ལ་ཡ་སྐུ་ལུས་མེ་ལ་ཡ་སྲེག་ཡས་ཀྱི་ལས་དོན་འདི་གའི་དེ་ཆ་ཚང་ཅིག་ཡོང་དགོས་ཡས་ཅིག་དང་བྱེད་དགོས་ཡས་ཀྱི་གནད་དོན་འདི་རྒྱ་ནག་གཞུང་རང་ལ་ཡ་ཐུག་བསྡད་ཡོད་རེད། ཐུག་དགོས་ཡས་དེ་ཡང་བོད་རྒྱལ་ཁབ་ཡོངས་སུ་རྫོགས་པ་ཅིག་ཁྲིམས་འགལ་གྱི་ཐོག་ནས་བཙན་འཛུལ་བྱས་པའི་གི་རྒྱུ་མཚན་ད་ག་ནང་བཞིན་གྱི་ད་ལྟ་བར་དུ་བོད་ནང་ལོགས་ལ་ཡ་ཨ་ནི་ཅིག་སྲིད་ཇུས་འཛིན་སྟངས་ཀྱི་ངོ་བོ་གི་ཐོག་ནས་གནད་དོན་འདི་གའི་དེ་ཆ་ཚང་ཅིག་འགན་འཁྲི་འདི་རྒྱ་ནག་གཞུང་ལ་ཡ་ཡོད་བསྡད་པའི་གི་གནས་སྟངས་ཅིག་རེད་ཅེས་ངས་གསལ་པོ་ཞུས་པ་དང་། འདི་མཉམ་དུ་ཞུ་ཡས་ཀྱི་འདོད་པ་འདི་ག་རེ་ཡོད་ཅེས་ཞུས་པ་ཡིན་ན། ད་རྒྱ་ནག་གཞུང་དངོས་གནས་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་འབུར་དུ་འདོན་ཡས་དང་། འཛམ་བུ་གླིང་གི་རྒྱལ་ཁབ་ཡོངས་སུ་རྫོགས་པ་ཅིག་སྣེ་ཁྲིད་མཁན་བྱེད་དགོས་ཀྱི་ཡོད་པའི་གི་བསམ་བློ་དང་། ལྷག་པར་དུ་རྒྱ་ནག་གཞུང་གི་འགོ་ཁྲིད་ཚོས་ཀྱི་སོ་སོའི་གི་རྒྱལ་ཁབ་ཀྱི་མ་འོངས་ཀྱི་ཕུགས་རྒྱང་ལ་ཡ་བསམ་བློ་བཏང་གི་ཡོད་པ་ཡིན་ན། ངེས་པར་དུ་བོད་ཀྱི་གནད་དོན་འདིའི་སྒང་ལ་ཡ་དགོངས་པ་བཞེས་བྱས། ཡིན་གཅིག་མིན་གཅིག་གང་ལྟར་ཐག་གཅོད་ངེས་པར་དུ་ལེན་དགོས་ཡས་གཅིག་དང་བཀའ་མོལ་གནང་དགོས་ཡས་ཀྱི་དུས་ལ་ཏན་ཏན་བབས་བསྡད་ཡོད་རེད་ཅེས་ངས་འདི་ནས་མར་གསལ་པོ་ཞུ་གཅིག་ཞུ་ཡས་ཀྱི་འདོད་པ་བྱུང་སོང་། གཞན་ཡང་སྐབས་དེར་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་ཀྱང་། རྒྱ་གཞུང་གིས་བོད་ཐོག་འཛིན་པའི་མཁྲེགས་བཟུང་གི་སྲིད་བྱུས་རྣམས་མུ་མཐུད་གནས་བཞིན་ཡོད་སྟབས། བོད་ཕྱི་ནང་གཉིས་སུ་རྒྱ་གཞུང་གི་སྲིད་བྱུས་ལ་མ་བཟོད་པར་བོད་མི་ཚོས་རང་ལུས་མེར་སྲེག་གནང་བཞིན་ཡོད་པ་འགྲེལ་བརྗོད་དང་འབྲེལ། ཐེངས་འདིའི་བསྟན་འཛིན་ཆོས་དབྱིངས་ལགས་དམ་པའི་རང་སྲེག་གི་གནད་དོན་བརྒྱུད། རྒྱལ་སྤྱི་སྤྱི་དང་ལྷག་པར་དུ་རྒྱ་ནག་གཞུང་ལ་བརྡ་ལན་གསལ་པོ་ཞིག་སྤྲད་ཐུབ་ཡོད་པའི་ཡིད་ཆེས་ཡོད་ཅེས་གསུངས་པ་དང་ཆབས་ཅིག་བོད་ཀྱི་འཐབ་རྩོད་དེ་བཞིན་མི་རིགས་ཀྱི་འཐབ་རྩོད་ཞིག་ཡིན་སྟབས། བོད་རིགས་མང་ཚོགས་རྣམས་ནས་དམ་པ་ཁོང་གི་ཞལ་ཆེམས་ནང་འཁོད་ཡོད་པ་ལྟར། བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཐད་ལ་ནུས་པ་སྔར་ལྷག་འདོན་དགོས་པའི་སྐུལ་མ་གནང་སོང་། རྒྱལ་གཅེས་པ་བསྟན་འཛིན་ཆོས་དབྱིངས་མཆོག་གིས་གསུངས་པ་ནང་བཞིན་གྱི་ད་རང་སྐད་ཡིག་གི་ཐོག་ལ་ཨ་ནི་ང་རང་ཚོ་བོད་ཕྱི་ནང་ཚང་མས་ཨ་ནི་ནུས་པ་སྔར་ལྷག་གི་ཐོག་ནས་ཨ་ནི་མདུན་སྐྱོད་བྱེད་ཐུབ་དགོས་ཡ་གནས་སྟངས་ཅིག་ཆགས་བསྡད་རེད། དེ་ག་ནང་བཞིན་གྱི་ད་རྒྱ་ནག་གཞུང་གི་ཕྱོགས་ནས་བྱས་ན་ཡང་བོད་ཀྱི་སྐད་ཡིག་དང་བོད་ཀྱི་ཆོས་ལུགས། དེ་ག་ནང་བཞིན་གྱི་བོད་ཀྱི་ད་ཐུན་མོང་མ་ཡིན་པའི་རིག་གཞུང་ག་རེ་ཡོད་པ་ཡིན་ན་དེ་ཚོ་ཐོག་ལ་ཨ་ནི་ཁོ་རྩ་མེད་བཟོ་ཡ་དང་ཨ་ནི་ཁོ་ནུས་མེད་བཏང་ཡ་གི་དེ་འདྲས་ཀྱི་སྲིད་བྱུས་ཟིན་འདུག་གི་རེད། དེ་ཡིན་དུས་ད་ལྟའི་དུས་ཚོད་དེ་ལ་ང་རང་ཚོ་རྩ་བའི་ཚང་མས་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་གཙོ་བོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ཐོག་ནས་ང་རང་ཚོ་མདུན་སྐྱོད་ཤུགས་ཆེན་པོ་གནང་དགོས་ཡོད་ལ། དེ་ག་ནང་བཞིན་གྱི་ད་ལྟའི་གི་དུས་ཚོད་ལ་ཡང་ད་རྒྱལ་གཅེས་པ་མང་པོ་ཅིག་གིས་བློས་གཏོང་ཆེན་པོ་དེ་འདྲས་བྱས་པའི་རྗེས་ལ་ང་རང་ཚོ་གི་མི་རིགས་ཀྱི་འཐབ་རྩོད་དེ་ཨ་ནི་ཁོ་ནུས་པ་མ་ཉམས་པ་གནས་ཐུབ་དགོས་ཡ་དེ་གལ་ཆེན་པོ་གཅིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་མི་རིགས་ཀྱི་འཐབ་རྩོད་ཀྱི་ཐོག་ལས་ཨ་ནི་ཁོ་ཅིག་ཐབས་ཇུས་ཀྱི་ཤུགས་པ། ཐབས་ཇུས་ཀྱི་ཤུགས་པ་དེ་བྱེད་ཐུབ་དགོས་དེ་གལ་ཆེན་པོ་ཆགས་བསྡད་རེད། དེ་ནང་བཞིན་ད་ལྟའི་དུས་ཚོད་ལ་སྤྱི་ཡོངས་ཀྱི་ཐོག་ནས་ད་བརྡ་འཕྲིན་གྱི་དུས་ཚོད་ཆགས་བསྡད་རེད་ལ། དེ་ག་ནང་བཞིན་གྱི་ཁོ་མང་པོ་ཅིག་ཁོ་ནུས་པ་མཉམ་སྤུངས་བྱེད་ཐུབ་ཡག་གི་ད་སྡིངས་ཆ་འདྲ་བོ་དེ་སྟབས་བདེ་པོ་ཆགས་བསྡད་དེ་ཚང་མས་གོ་བསྡུར་བྱས་པའི་ཐོག་ནས་ང་རང་ཚོ་གི་ཐབས་ཇུས་ཀྱི་གནས་སྟངས་དེ་ཤུགས་རུ་གཏོང་ཐུབ་དགོས་ཡ། ཨ་ནི་བོད་པའི་གི་འཐབ་རྩོད་ཀྱི་ནུས་པ་དེ་ཡུན་རིང་པོ་གནས་ཐུབ་ཡག་གི་ང་རང་ཚོ་མདུན་སྐྱོད་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་རེད། དེ་བཞིན་སྐབས་དེར་རྒྱལ་གཅེས་པ་བསྟན་འཛིན་ཆོས་དབྱིངས་ལགས་དམ་པའི་ཕ་ངག་དབང་མཁས་གྲུབ་ལགས་ཀྱིས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུས་པའི་བོད་མི་ཁྱོན་ཡོངས་ཀྱི་གདུང་ཤུགས་དྲག་པོས་ཁོང་གི་བུ་དམ་པའི་བློས་བཏང་ལ་ཆེ་བསྟོད་ཀྱིས་གུས་བརྩི་དང་གདུང་སེམས་མཉམ་སྐྱེད་ཞུས་པར་བཀའ་དྲིན་ཆེ་ཞུ་དང་སྦྲགས། བོད་མི་རིགས་ཀྱི་འཐབ་རྩོད་དེ་བཞིན་མུ་མཐུད་རྒྱུན་གནས་ཐུབ་པ་ཞིག་དགོས་ཀྱི་ཡོད་སྟབས། བོད་རིགས་གཞོན་སྐྱེས་ཚོས་རང་ལུས་མེར་སྲེག་མ་གནང་བར་ཤེས་ཡོན་གཙོ་བོར་གྱུར་བའི་ཐབས་ལམ་གཞན་གྱི་བརྒྱུད་ནས་བོད་ཀྱི་རྩ་དོན་རྩོད་དགོས་པའི་འབོད་སྐུལ་ཞུས་གནང་སོང་། ད་མཐའ་མ་དེ་ལ་ངས་ཀྱི་ཞུ་ཡ་ཟེར་མེད་པས། ད་ནི་ཁོ་རང་བུ་ཁོ་རང་རྒྱལ་ཁབ་དང་མི་རིགས་ཀྱི་དོན་དེ་ལ་སྐུ་ལུས་མེར་སྲེག་བཏང་བ་རེད། ད་འོང་ཡང་མ་འོངས་པ་ལ་ང་ཚོའི་འཐབ་རྩོད་དེ་མུ་མཐུད་ནས་བྱེད་དགོས་རེད་མ་གཏོགས་ཀྱི་འཐབ་རྩོད་དེ་མཇུག་སྒྲིལ་ཡ་མ་རེད། རྒན་གཞོན་ཚང་མས་ཀྱི་འཐབ་རྩོད་དེ་ང་ཚོ་མུ་མཐུད་ནས་བྱེད་ཡ་རེད། ལྷག་པར་ཚོས་ཀྱི་ཨ་ནི་ད་གཞོན་སྐྱེས་ཚོས་ཀྱི་དང་དུ་བླངས་ནས་ཁ་ལ་བྱེད་དགོས་ཡ་དེ་ལས་འགན་ཅིག་ཆགས་ཡོད་རེད། དེ་འཐབ་རྩོད་དེ་ད་ནི་ཚར་བ་ཚར་རེད། མ་འོངས་པ་ལ་འཐབ་རྩོད་དེ་བྱེད་ཡ་དེ་ལ་ཨ་ནི་སྐུ་ལུས་ཀྱི་ཐོག་ལ་དེ་འདྲ་གི་སྐྱོན་ཆ་མེད་པའི་ཐོག་ནས་ཅིག་སློབ་སྦྱོང་བྱས་ནས་མི་རིགས་ཀྱི་སློབ་སྦྱོང་བྱས་ཤེས་ཚད་ལྡན་པའི་གི་ཐོག་ནས་ཨ་ནི་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་ཞབས་འདེགས་གང་མང་ཞུ་ཐུབ་པའི་གི་ང་རེ་བ་དང་སྨོན་ལམ་བཅས་ཡོད། བོད་རྒྱལ་ཁབ་དེ་བོད་མི་ས་ཡ་དྲུག་དེ་མགྱོགས་སུ་མྱུར་ཏེ་རང་དབང་གི་བདེ་སྐྱིད་སླར་གསོ་བྱེད་པ་དང་། རྒྱལ་བ་རིན་པོ་ཆེ་ཨ་ནི་རྩེ་ཕོ་བྲང་དམར་པོ་ལ་ཞབས་སོར་འཁོད་ཐུབ་པ་དང་གཅིག་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་ཆབ་སྲིད་ནས་ཨ་ནི་བཙོན་པའི་འོག་ནས་གློད་གྲོལ་བྱུང་ནས་བོད་ཀྱི་བཀྲ་ཤིས་ལྷུན་པོ་གི་དགོན་པ་ལ་ཞབས་སོར་འཁོད་ཐུབ་པ་དང་། རྒྱལ་དབང་ཀརྨ་པ་མགྱོགས་དང་མྱུར་དུ་གི་ན་ཨ་ནི་མཚུར་ཕུ་དགོན་པ་ཞབས་སོར་འཁོད་ནས་ཁོང་གི་ཡབ་ཡུམ་གཉིས་ལ་ཨ་ནི་ཡབ་ཡུམ་གཉིས་མཇལ་ནས་ཁ་ལ་བོད་བསྟན་པའི་དོན་དག་ལ་ཞབས་འདེགས་ཐུབ་ཐུབ་པ་གཅིག་དང་། ང་ཚོ་མི་མང་ཚང་མ་དེ་ཨ་ནི་བོད་ལ་མྱུར་དུ་འཛོམས་ནས་སངས་རྒྱས་ཀྱི་བསྟན་པ་གོང་ནས་གོང་དུ་འཕེལ་བ་གཅིག་དང་། བོད་མི་རིགས་དེ་ནམ་ཡང་ང་ཚོ་བོད་རྒྱལ་ཁབ་ཀྱི་དར་ཆ་དེ་འཛམ་བུ་གླིང་གི་རྒྱལ་དར་ནང་ལ་སྒྲེང་ཐུབ་པའི་གི་ངས་སྨོན་ལམ་དེ་ཚོ་ཞུ་ཡ་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་མིན་ང་ཞེ་དྲག་ཞུ་ཤེས་ཀྱི་མེད་ལ། དེའི་རྗེས་རྒྱལ་གཅེས་པ་ཁོང་གི་སྐུ་ཕུང་ལ་མཛད་གཙོ་རྣམ་པ་དང་མང་ཚོགས་རྣམས་ནས་རིམ་བཞིན་མཇལ་དར་སྒྲོན་འབུལ་གནང་བའི་རྗེས། མང་ཚོགས་རྣམས་ནས་བྱང་ཆུབ་སེམས་བསྐྱེད་ཀྱི་སྨོན་ལམ་གསུང་འདོན་གནང་བཞིན། དམ་པ་དེ་ཉིད་ཀྱི་སྐུ་ཕུང་དུར་ཁྲོད་དུ་གདན་ཞུ་གིས་བསྔོ་སྨོན་གསུང་འདོན་དང་བཅས་སྐུ་ཕུང་ཞུགས་འབུལ་གནང་ཡོད་པ་རེད། གཞི་རྩའི་རང་ལོ་19ཡིན་པའི་སློབ་མ་བསྟན་འཛིན་ཆོས་དབྱིངས་ལགས་ནི། རྒྱ་གར་ལྷོ་ཕྱོགས་ཀོ་ལི་གྷར་དོན་ལྡན་གླིང་བོད་མིའི་གཞིས་ཆགས་ཀྱི་མ་བཀྲ་ཤིས་གཡང་འཛོམས་ལགས་དང་ཕ་ངག་དབང་མཁས་གྲུབ་ལགས་གཉིས་ཀྱི་བུར་སྐྱེས་ཤིང་། ད་ཆ་རང་ལོ་19འི་ཐོག་ལ་ཝཱ་ར་ཎ་སི་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དུ་སློབ་སྦྱོང་གནང་མུས་ཤིག་ཆགས་ཀྱི་ཡོད་ཀྱང་། དམ་པ་ཁོང་ནས་ཟླ་བ་འདིའི་ཕྱི་ཚེས་14ཉིན་གྱི་སྔ་དྲོ་ཝཱ་ར་ཎ་སི་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དུ་བོད་བསྟན་སྲིད་མི་རིགས་ཆེད་དུ་རང་ལུས་མེར་སྲེག་གནང་བའི་རྗེས། ཁུལ་དེར་རྟེན་གཞི་བྱས་པའི་ཧེ་རི་ཊེཇ་སྨན་ཁང་དུ་ཉིན་གྲངས་དྲུག་ཙམ་གྱི་རིང་ལ་སྨན་བཅོས་གནང་བའི་རྗེས། ཛ་དྲག་གི་གནས་སྟངས་རྐྱེན་པས་ཕྱི་ཚེས་20ཉིན་དམིགས་བསལ་གནམ་གྲུ་བརྒྱུད་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་སབ་དར་ཇང་སྨན་ཁང་དུ་ཁྱེར་ཏེ་སྨན་བཅོས་ཞུས་ཡོད་ཀྱང་། ཁོང་གི་ལུས་པོ་བརྒྱ་ཆ་90ལྷག་ལ་མེ་ཡིས་འཚིག་སྐྱོན་བྱུང་ཡོད་སྟབས། སྨན་བཅོས་ཇི་ལྟར་ཞུས་ཀྱང་ཕན་འབྲས་མ་སོན་པར་ཕྱི་ཚེས་22ཀྱི་དགོང་དྲོའི་ཕྱག་ཚོད་4དང་སྐར་མ་50འི་སྟེང་ལ་སྐུ་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་བྱུང་ཡོད་པ་རེད། འདི་ག་རླུང་འཕྲིན་ཁང་ནས་དེ་རིང་དམ་པ་ཁོང་གི་སྐུ་ཕུང་ཞུགས་འབུལ་གནང་སྐབས་མང་ཚོགས་ཁྲོད་ལ་བཅར་འདྲི་ཁག་ཅིག་ཞུ་སྐབས། མང་ཚོགས་ཕལ་མོ་ཆེ་ཡིས་དམ་པ་ཁོང་གིས་རང་ལུས་མེར་སྲེག་གནང་བར་ཡི་རང་བསྔགས་བརྗོད་ཀྱི་གུས་བརྩི་དང་གདུང་སེམས་མཉམ་སྐྱེད་ཞུ་བཞིན་ཡོད་ཀྱང་། ཁོང་རྣམས་ནས་ཚོར་ཤུགས་ཆེན་པོའི་ཐོག་བོད་ཀྱི་གཞོན་སྐྱེས་ཚོས་མ་འོངས་པ་ལ་རང་ལུས་མེར་སྲེག་མ་ཡིན་པར་ཤེས་ཡོན་གཙོས་པའི་ཐབས་ལམ་གཞན་གྱི་བརྒྱུད་བོད་ཀྱི་རྩ་དོན་རྩོད་དགོས་པའི་འབོད་སྐུལ་གནང་གི་འདུག། ང་རང་མིང་བསྟན་འཛིན་སྐལ་ལྡན་ཡིན་ར། ད་ལྟ་སྐུ་གཤེགས་དཔའ་བོ་བསྟན་འཛིན་ཆོས་དབྱིངས་ལགས་ཀྱི་ཨ་ཅག་ཡིན། ཨ་ཅག་ངོ་མ་ཡིན། ཨ་ནི་ད་བསྟན་འཛིན་ཆོས་དབྱིངས་ང་རང་གི་སྤུན་མཆེད་བཞི་ནང་ལོགས་ནས་ད་ང་རང་གི་སྙིང་ཉེ་ཤོས་དེ་ཡིན་ར། ང་རང་ཆུང་ཆུང་ནས་ཁོ་རང་མཉམ་དུ་དཔེ་མཐུན་པོ་བྱས། ཁོ་རང་མཉམ་དུ་དཔེ་འབྲེལ་བ་ཡོད། ཁོ་རང་ཡིན་ན་ཡང་སོ་སོ་གི་བསམ་བློ་དང་སོ་སོ་གི་ག་རེ་བསམ་པ་དེ་ང་ལ་རྐྱང་བཤད་ཀྱི་རེད་ར། ང་ག་བ་ཡིན་ན་ཡང་ཁོ་དང་མཉམ་དུ་ག་དུས་ནས་མཉམ་དུ་ཡོད། ག་ལ་བར་ད་ཁོ་རང་བོད་མི་ས་ཡ་དྲུག་གི་དོན་དག་ལ་ཁོ་རང་རང་ལུས་མེར་སྲེག་བཏང་བ་དེ་ལ་ཨ་ནི་ང་རང་ངོས་ནས་ད་ཁོ་རང་ཨ་ཅག་གི་ངོས་ནས་སྤོབས་པ་ཡང་འདུག་ལ། ཨ་ནི་སེམས་པ་སྐྱོ་སྣང་ཡང་འདུག། ག་ལ་ན་ང་རང་ཚོ་སྤུན་ཀྱག་བཞི་ནང་ལོགས་ནས་ད་ད་ལྟ་ཡོད་མ་རེད། ང་རང་ཚོ་མཉམ་དུ་ཡོད་མ་རེད། ཡིན་ནའི་ད་ཁོ་རང་ཡིན་ན་ཡང་ང་ཚོ་རྟག་ཏུ་ང་ཚོ་ཡིད་ལ་ཡང་ད་དུང་ང་ཚོ་སེམས་ན་དྲན་བསྡད་ཡོད། ད་ཅི་དངོས་གནས་ད་ང་རང་གི་ད་ཅི་ཕ་མ་དེ་ཚོ་གི་གསུང་བ་ལ་ལྷག་དངོས་གནས་ལབ་ཡ་ཟེར་མི་འདུག། ཁ་སང་ང་ཚོ་དེ་ཡུལ་ཤུལ་ཕྱོགས་ཀྱི་དེ་འདྲ་ཉེ་བའི་རི་དྭགས་ཕྱོགས་ཀྱི་དེ་འདྲ་གསུངས་སོང་ར། ཨ་ནི་རྩ་བའི་ཁོ་རང་དཔེ་བློ་སྟོབས་ཆེན་པོ་ཞེ་པོ་ཅིག་རེད། ཡིན་ན་ཡང་ད་གཅིག་ད་ང་ཚོ་ག་ཟེར་ན་ཁོ་རང་གི་ཁ་ཆེམས་བཞག་ནང་བཞིན་ར་གསུང་བ་ནང་བཞིན་བྱས་ནས་ང་ཚོ་གཞོན་སྐྱེས་ཚོ་གི་ཨ་ནི་བོད་ཀྱི་སྐད་རིགས་རེད། རིག་གཞུང་རེད། ཨ་ནི་གཅིག་ད་དུང་ཡང་མུ་མཐུད་ནས་དངོས་གནས་དྲང་གནས་སོ་སོ་གི་ག་རེ་ཟེར་ན་ང་ཚོ་སློབ་སྦྱོང་འདི་གི་ཕར་ཅིག་ད་འཛམ་བུ་གླིང་ཟེར་ན་འདྲ་འདི་གི་དོན་དག་ལ་དངོས་གནས་བྱས་ན། དངོས་གནས་ཕ་མ་ཚོ་གི་ད་གིན་གསུངས་པ་ནང་བཞིན་བྱས་ནས་ཅིག་མ་འོངས་པ་དེ་འདྲ་རང་ལོ་ཆུང་ཆུང་དེ་ཚོ་མ་གནང་བ་བྱས། དེའི་སྟེང་ལ་སློབ་སྦྱོང་དེ་གི་ཐོག་ནས་ཞེ་པོ་ཅིག་ར་ཅིག་གཞན་དག་འཛམ་གླིང་ལ་ནི་ཁྱབ་བསྒྲགས་རེད། དེའི་ནང་དེ་ལ་དངོས་གནས་ཁོང་ཕ་མ་གིས་གསུངས་པ་ནང་བཞིན། ཨ་ནི་དེ་ནང་དུ་ང་རང་ར་ཚང་མ་ལ་རེ་སྐུལ་འདྲ་བོ་དང་། ཨ་ནི་ཅིག་རེ་བ་ཆེན་པོ་འདྲ་བོ་ཞུ་གི་ཡོད། བོད་རྒྱལ་ཁབ་དང་མི་རིགས་ཡག་པོ་ཡོང་མི་ཡོང་ད་གཞོན་སྐྱེས་ཚོ་ལ་རག་ལས་རེད་བ། སྐུ་མདུན་དགུང་ལོ་82ཕེབས་ཚར་རེད། མི་སྔན་མ་བོད་ནས་50 52 50ལ་ཡོང་མཁན་མི་ཚང་མ་ད་ཁ་ཤས་མར་རྫོགས་འགྲོ་འདུག་བ། ད་མ་འོངས་བོད་སོན་རྩ་ལོ་ཆུང་བ་ཚོ་གི་ཡིན་གཅིག་མིན་གཅིག་སྐུ་ལུས་མེ་སྲེག་བཏང་མ་ད། སྐུ་ལུས་མེ་སྲེག་བཏང་ན་དུས་ཚོད་རྫོགས་པ་རེད་བ། སྐུ་ལུས་མེ་སྲེག་མ་བཏང་བའི་ཐོག་ནས་དངོས་གནས་དགུང་ལོ་ཆུང་ཆུང་ལས་འགུལ་མང་པོ་སྤེལ་ཡ་བསྡད་ཡོད། ད་འདི་སྐུ་ལུས་མེ་སྲེག་བཏང་བ་ལས་ནུས་པ་འདི་ཆེ་གི་རེད་དྲན་འདུག་དངོས་གནས། སྐུ་ལུས་མེ་སྲེག་མ་བཏང་བ་དང་སློབ་སྦྱོང་ཡག་པོ་བྱས་ལས་འགུལ་སྤེལ་བ་ཡིན་ན་དེའི་གྲུབ་འབྲས་ཡག་ཐོན་མི་ཡོང་བསམ་གྱི་འདུག་ད། རེད། ད་འདི་འདྲ་དེ་གནས་ཚུལ་དེ་ད་ང་ཚོས་ད་ལོ་གཞོན་ན་བསྟན་འཛིན་ཆོས་སྐྱིད་ལགས་ཁོ་རང་དེ་རེད། རང་ལུས་མེ་སྲེག་བཏང་བའི་དེ་འདྲའི་གནས་ཚུལ་ང་རང་སེམས་ལ་དེ་འདྲའི་གོ་བ་དང་དེ་སེམས་ལ་དེ་ཨ་ཁ་ས་ད་ལོ་གཞོན་ཤོས་དེ་འདྲའི་རང་ལུས་མེ་སྲེག་བཏང་བ་དེ་ལ་དངོས་གནས་བློ་ཕམ་པོ་ཞིག་བྱུང་སོང་། དངོས་གནས་ཁོ་རང་ཆ་བཞག་ནས་རང་ལུས་མེ་སྲེག་བཏང་བ་དེ་ལ་དངོས་གནས་ང་རང་ངོས་ནས་ཆ་བཞག་ནས་དེ་ཡིས་དེ་ག་རེ་གུས་བརྩི་དང་དད་པ་བྱས་དངོས་གནས་རིན་རྩ་ཆེན་པོ་ཞིག་དེ་ནས་བརྩི་གི་ཡོད། ཡིན་ནའི་ཁོ་སྤྱིར་བཏང་ཆ་བཞག་ན་ད་རང་ལུས་མེ་སྲེག་བཏང་བ་དེ་ལས་ཡིན་ནའི་དངོས་གནས་གཟི་བརྗིད་ཆེན་པོ་ཅིག་རེད་དེ། ད་དེ་གི་ཐོག་ལ་གཞན་པ་དམིགས་བསལ་ད་དེ་ན་ང་ཚོས་ད་གཞོན་སྐྱེས་ཚོ་རེད། ད་ལོ་ན་གཞོན་ད་རང་ལུས་མེ་སྲེག་བཏང་ཡས་ཤུགས་ཆེ་ཅིག་ད་ལོ་ན་གཞོན་ཤོས་ད་འདི་རེ་རྐྱང་རྐྱང་ཆགས་བསྡད་འདུག་ད་ང་ཚོ་ངོས་ནས་ད་ཅིག་དེ་འདྲ་སྐབས་སུ་བས་ད་བོད་རྒྱ་གར་བཙན་བྱོལ་ནང་སོ་སོའི་རང་རིགས་ཀྱི་ཤེས་ཡོན་སློབ་སྦྱོང་དང་དེ་ཚོའི་ཐོག་ལ་ཅིག་ཤུགས་ཆེན་པོ་ཅིག་བསྐྱོན་ཡོད་རེད་ན། ཅིག་འདི་དངོས་གནས་དེ་རླབས་ཆེན་པོ་ཅིག་དང་དེ་འདྲ་རེད་བསམ་པ་དྲན་གྱི་འདུག་ད་ད་ལྟ་དམིགས་བསལ་གྱི་གཞོན་སྐྱེས་ཚོ་ལ་ད་ང་རང་དང་འདྲ་བའི་ད་དེ་ཚོའི་བསླབ་བྱ་འདྲ་བོ་དེ་ག་ལབ་ན། སྤྱིར་བཏང་གི་ང་ཚོ་བོད་རང་བཙན་ཆེད་དུ་ད་ལས་འགུལ་སྤེལ་སྟངས་མ་འདྲ་འདྲ་མ་འདྲ་ཡོད་རེད་ཟེར་ར། འདི་ག་ལ་ནི་སྐུ་ལུས་མེ་སྲེག་དེ་སྤྱིར་བཏང་གི་ད་སོ་སོའི་བློ་སྟོབས་བྱས་ནས་དེ་སྤེལ་བ་ཡག་པོ་རེད་དེ། ཡིན་ནའི་ད་ལས་འགུལ་སྤེལ་སྟངས་མ་འདྲ་ཡོད་དུས་ག་སོ་དེ་འདྲའི་ག་ལ་ད་དགོངས་པ་མ་བཞེས་ན་ཨ་ནི་ཡག་པོ་འདུག་བསམ་གྱི་འདུག་ག་རེ་ལབ་ན་ང་ཚོའི་བོད་མི་ཡི་དེ་ཉུང་རུ་འགྲོ་གི་རེད། དེ་འདྲའི་རྩ་མེད་བཏང་ན། ཨ་ནི་འོན་ཏེ་ང་རང་ངོས་ནས་ད་ལས་འགུལ་སྤེལ་སྟངས་འདྲ་མ་འདྲ་ཡོད་རེད། ཨ་ནི་དེ་ག་ལ་ནི་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ད་དེ་འདྲ་བྱེད་ཐུབ་པ་དེ་ཡག་པོ་རེད་དེ། ཡིན་ནའི་ད་ང་ཚོ་གི་དོན་དག་རྡོག་རྡོག་དེ་ག་རེ་ཞུ་རེད། ཅིག་བི་ཀེ་ཚང་མ་ལོག་གི་འདི་བློས་བཏང་ན་དེ་མི་ཡོངས་རྫོགས་ཀྱི་འགུལ་སྐྱོད་ཅིག་ཐེབས་ན་ཨ་ནི་དངོས་གནས་དྲང་གནས་ཡག་པོ་རེད་བ། མི་ཡོངས་རྫོགས་ཀྱི་འགུལ་སྐྱོད་ཐེབས་ཏེ་མི་འཇིག་མི་འཇིག་དགོས་འདུག་ང་ཚོ་ཚང་མ་ལོག་གི་རེད་བ། དུས་ཚོད་སྐུ་ལས་ཞེ་པོ་བསྐྱོན་པ་རེད། ཧང་སང་ཡ་རེད། མི་ཚེ་ནང་ལ་དེ་འདྲའི་ང་ཚོས་མཐོང་མ་མྱོང་རེད་བ། ཧང་སང་ཡ་རེད། རྒྱལ་ཁབ་དོན་དག་རེད། དཔེ་ཡག་པོ་རེད། ཡིན་ནའི་ད་ལྷག་མ་འདི་ག་ཚོས་ཉི་མ་གཅིག་ལ་དཔེ་ཤ་ཤ་ཤུགས་རྒྱག་ཡ་དེ་ང་ཚོའི་ལས་འགན་རེད། དེ་ལྷོད་ཡངས་མ་ནོར། མེ་སྲེག་བཏང་ཡ་གཅིག་པུ་མིན་པ་མེད། ཨ་ནི་ཐབས་ཤེས་གཞན་པ་གསར་བ། ད་ག་འདྲས་ནས་སློབ་སྦྱོང་ཡིན་ན་སློབ་སྦྱོང་གི་ཐོག་ནུས་པ་བཏོན་ཡ། ཨ་ནི་སོ་སོ་འཇོན་ཐང་ག་རེ་ཡོད་པ་ནས་ཨ་ནི་གཞས་བཏང་མཁན་ཅིག་ནས་གཞས་བཏང་ནས་དེ་ནི་སི་ཀིལ་བཏོན་ཡ་དེ་འདྲས་བྱས་ནས་ཨ་ནི་བོད་ཀྱི་རྩ་དོན་ལ་ཨ་ནི་ཡག་ལ་སེམས་ཤུགས་འཕར་ཡ་རེད་མ་གཞི་ཨ་ནི་སེམས་ཤུགས་ཆག་ཡ་མ་རེད་བསམ་གྱི་འདུག་ཐུགས་རྗེ་ཆེ། རྩ་བའི་བཙན་བྱོལ་ནང་ལ་ཐོག་མར་སྤྱི་ལོ་1998ལོའི་སྤྱི་ཟླ་4པའི་ཕྱི་ཚེས་27ཉིན་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྐང་གོ་སྒྲིག་འོག་ལ་རྒྱལ་ས་ལྡི་ལིར་བོད་རིགས་ཁག་ཅིག་ནས་མ་ཤི་བར་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་སྐབས། ལས་འགུལ་དེའི་རུ་ཁག་གཉིས་པའི་ཁོངས་སུ་ཡོད་པ་རང་ལོ་60ཅན་གྱི་བོད་མི་ཐུབ་བསྟན་དངོས་གྲུབ་ལགས་ཀྱིས་བོད་དོན་ཆེད་གློ་བུར་དུ་རང་ལུས་མེར་སྲེག་གནང་སྟེ་སྐུ་འདས་གྲོངས་སུ་གྱུར་ཡོད་པ་དང་། དམ་པ་ཁོང་ནི་བོད་ཀྱི་འཐབ་རྩོད་ཁྲོད་ལ་ཡང་རང་ལུས་མེར་སྲེག་གནང་མཁན་ཆེས་ཐོག་མ་དེ་ཡང་ཆགས་ཀྱི་ཡོད་པ་རེད། བོད་ནང་ལ་མཚོན་པ་ཡིན་ན། ཕྱི་ལོ་2008ལོའི་སྤྱི་ཟླ་2པའི་ཕྱི་ཚེས་27ཉིན་བོད་མདོ་སྨད་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བཀྲ་བྷེ་ལགས་ཀྱིས་ལུས་ལ་མེ་སྤར་བཞིན་པའི་ཐོག་ལག་པ་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་བསྣམས་ཏེ་ཁུལ་དེའི་དཔའ་བོའི་གཞུང་ལམ་དུ་ཐོན་ཏེ་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་གནང་པ་ནས་བཟུང་ད་བར་བོད་ཕྱི་ནང་གཉིས་སུ་བོད་རིགས་159བོད་བསྟན་སྲིད་མི་རིགས་ཆེད་དུ་རང་ལུས་མེར་སྲེག་གནང་ཡོད་པ་རེད།